Hello, ཚང་མ་ལ་བཀྲ་ཤིས་བདེ་ལེགས། Everybody, good morning. Welcome back my channel, Toyota Riders. अभी जितना फैन जो है ना, अभी और टोयोटा राइडर का big fan. Good morning. आज मैं मैसूर में आया, मैसूर। हम लोग canteen, army canteen में आ गया आज। आज तो इतना बारिश गिरा है, देखो मैसूर में कल, बाप रे, इतना पूरा गीला है। अभी बहुत दिन बाद में हम आइसक्रीम देखने आया, अभी सामान और look it, okay. देखो अभी Himalayan of road bike इतना दौड़ है भाई, पूछो मत अभी। बस अभी नाश्ता खाने जाएगा, अभी ब्रेकफास्ट उधर है, ब्रेकफास्ट। ओके ना, आस्ते आस्ते मैं दिखा दूंगा, ठीक है? मेरे जितना दोस्त जो है ना, फर्स्ट और लास्ट तक देखना, ओके? देखो अभी मैसूर का मौसम देखो अभी, कल तो इतना गिरा है बारिश, देखो अभी। वाह, आर्मी कैंटीन का रोड है भाई बीच में, और मेट्रोपोल सर्कल है ना, हाँ, उसके सामने है। ओके, हाँ, इडली खाएगा भाई? और एक बोला, दो डाल दिया। Okay, okay. པས་གོ་དོ། གཙང་མ་ཆེ་ཆོ་རེད་ལེ། འདི་བ་རེད་ད་ད། བ་ཌི་ཛན་ལོག་འདི་བ་རེད། འདི་མིང་གཅིག་ལ་ཁོང་ཚོས་ག་རེ་ལ་ང་རྗེས་སུ། འདི་རེད། མ་དུར་བ་རེད། མ་དུར་བ་རེད། མ་དུར། མ་དུར་མ་དུར་བ་རེད། འདི་རེད། འདི་བ་དེ་ཡོད་ཨང་དང་། སམ་བར་དུ་པས་གོ་རེད་རེད། འོ་ཚོ་མི་ག་ཁོང་ཚོ་རོ་ལ་ར་གི་དོ། ཨོ་དེ་རེད། པས་གོ་ཁོང་ཚོ་སུ་པར་འོང་ན། ང་གཉིས་གཅིག་འགྲོ་འོ་དེ་ང་། བེ་ཏྲི་པུར་ཐོག་ལ། ཨ་ནི་བེ་ཏྲི་པུར་ཐོག་ག་དུས་འགྲོ་བའི་རྗེས་ལ། ཉི་མ་གཅིག་འགྲོ་ན་གཟའ་སྤེན་པ་ཉི་མ་དེ་འགྲོ་དགོས་ད། ཤིང་འདྲ་མི་འདྲ་འགྲོ་ཡ་ཡོད་མ་ད་རྗེས་ལ། ཨ་ལ་ག་ཆེ་རེད། ང་ཚོ་མུ་མཐུད་འགྲོ་ཡ་ཡོད་མ། རེད། རེད། དེ་ཉིན་ང་གཅིག་པོ་འགྲོ་གི་བེ་ཏྲི་པུར་ཐོག་ག། གོམ་པ་རྒྱག་ཡ་འགྲོ་ཡ། ཚར་གཅིག་ང་གཅིག་པོ་འགྲོ་ཡ། འགྲོ་མེད། ཕྱེད་ཀ་བར་དུ་འགྲོ། ཚར་གཅིག་རེད་རེད། ང་ཚར་གཅིག་ཁྱོད་ཚར་གཅིག་གཅིག་པོ་འགྲོ་ས་དེ་མེད་ཡ། གཅིག་པོ་འགྲོ་ཡིན། ཚེ་ཐོག་བར་དུ་ཕྱེད་ཀ་བར་དུ་རོ་རྒྱ་གར་གསུམ་རེ་ཅིག་སླེབས་སོང་། ཁ་ཤས་ལབ་འདུག་བེ་ག་ལ་སླེབས་ན་གཅིག་པོ་འགྲོ་རྒྱུ་མ་རྒྱ་གར་15་རེད། རྐུ་མ་ཡོད་རེད་ལབ་ཡ་དེ་ནི། ཨོ་དེ་ལབ་ཡ་ད་ཉི་ང་ཚ་བོ་ད་ཡ་རྩེ་ལ་འགྲོ་ཡ་དེ་ད། ད་གཟའ་སྤེན་པ་ཉི་མ་དེ་ཚོ་ན་རྒྱ་གར་ཡོང་མཁན་མང་པོ་ཡོད་ཀྱི་རེད། དེ་ལ་ང་གཅིག་པོ་རྒྱ་གར་གསུམ་སླེབས་སོང་། ང་ཁོ་ཚོ་ཡང་ཡང་མིང་དེ་ག་ཤེས་མི་འདུག་ཨ། ཀ་ན་ཊ་ཀའི་འདུག་ཨ། ཁོང་ཚོ་སླེབས་སོང་། ཨ་ནི་ཉིན་ལས་ང་ཚོ་ག་ནས་མེད་རེད། ཁོ་ཚོ་ལོག་གོ་ལོག་འདུག་ཨ། ད་ཁོང་ཚོ་གིས་ད་མོ་ག་ཕི་ཏོ་འོ་ར་ཆེ་གོ་ཐེན་འདུག་ང་མི་གཅིག་ལ་འོ་ལ་གི་ཁོང་ཚོ། ད་ཁོང་ཚོ་མེད་ན་ལས་སོ་ཤལ་མི་ཌི་ཡ་རེད། ཡུ་ཊུབ་པར། ཡུ་ཊུབ་རྒྱབ་རྒྱབ་འགྲོ་གོ་རོ་ཁོང་ཚོ། ཨོ་དེ་ག་ཡ་མ་ད་ནི་ཁོ་ཚོ་མ་ལོག་དེ་འདྲས་རེད། ཁོ་ཚོ་རྒྱ་ཚོ་མ་ལོག་ཚོ་ཡུ་ཊུབ་པར་འོང་འགྲོ། གང་བྱེད་སོང་། ཡོད་པ་ར་ལ། ཀེམ་ར་པ་ར། ལའིབ་པ་ར་འགྲོ་དེ་ར། ཁོ་ཚོ་ཐེབས་ཚར་ར་ཁུ་པ་ལ། ཐེབས་ཚར་ཨ་མ་ཡིན་ཏེ། འདི་རེད་ད། ཡིན་པ། ཡ་ད་བྲེ་བ་ས་ཐ་ཡིན་ད། དང་པོ་མེ་སོར་དེ་བ་ལ་ཆར་པ་ཞུ་རྒྱབ་ཤོག་ལེམ་ད་རྒྱབ་ཤོག་ཆར་པ། བུར་དེ་ར་གོ་ན། དེ་རེད་ཆེ་ད་དེ་བྲེ་བ་ས་ས་དེ་རེད་ད། འོ་ཚོ་ཀེ་ནན་གི་ཨོ་པོ་སིཊ་དེ་རེད་དེ་ཀེ་ནན་གི། ཨོ་དེ། ཡ་ཡ་ད་ད་རེས་གནམ་གཤིས་དཔེ་ཡག་པོ་འདུག་ད། དུས་ད་ཞུ་དེ་གནམ་གཤིས། གྲང་འདུག་གི་ཁོ་རང་། ཨ་ཉེ་གི་མི་ག་ང་ཚོ་བང་ག་འདྲས་སྒྲིག་འདུག་ཉེ་ཅིག་གཏོང་དགོས་ར། ང་ཚོ་རྩིག་པ་ག་སྒྲིག་དགོས་བང་ཁོ་ར། ཨོ་ཁེ། ད་རེས་ང་བང་གཉིས་པར་ཤོག་ད་རེས་ང་བང་གཉིས་པར་ཤོག་ཡ་ང་ཚོ་བང་དེ་འདྲས་སྒྲིག་དགོས་རེད། ཉི་མ་བང་རེ་བཞག་འདུག་ཆོ་ལག་དེ། དེ། རྩིག་པ་ག་དེ་བང་བཞག་འདུག་དེ་ངས་ཅུང་ཐལ་འདུག་ཨོ་དེ་འདྲས་བཞག་གི་རེད། ཁོ་ར་བང་ཁྲིད། ཨོ་ཁེ། MCC། ཨའོ། དེ་ལ་གནམ་གཤིས་ཏག་ཏག་ཁོ་ར། འདི་ཐེབས་ཏེ་ཤོག་ཆར་པ་ཡག་པོ་བཏང་ཤོག་ཀེན་ཊིན་ལ་དཀོན་མཆོག་གསུམ་བུ་ལ་བཏང་ཤོག་དང་པོ། དེ་འདྲ་ཡག་པོ་བཏང་ཤོག་ཆར་པ། དཀོན་མཆོག་གསུམ། ཟ་མ་ཁོ་ར། མེ་ཊོ་པོལ་སར་ཀལ། ད་ད་རེས་ཅ་ལག་བཏང་གོ། ཁ་སང་ཅ་ལག་དང་ཨ་རག་གཉིས་ཆའི་འདུག་ལ་སོགས་བཏང་ད་རེས། འདྲེ་དོ། འདི་ད་མི་མཐོང་ཡ་མི་འདུག་བ། མི་ཆེ་མཐོང་ཡ་མི་འདུག་བ། ཆར་པ་ད་ཞུ་བཏང་ཤོག་དང་པོ་འདི། དཀོན་མཆོག་དེ་ཚོ་བེ་ཏར་བཟོས་ཤོག་ཡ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 ། འདུག་འདུག་ཞིག་གོ། སྤང་ཚོ་རེ་རེ་ཤག་ད་ད་ད། འོ་ར་གདོང་པ་རེ་ཤག་ད་ད་ད་མེ་བ་ར་ལོ་ར། མེ་ཊ་པོལ་སར་ཀལ། ད་ལྟ་བང་གཉིས་འདུག་ད་གཉིས་པ་ང་རང་རེ་ཤག་ངས་དང་པོ་ལེན་ན་འོ་དེ་ད་སོ་ད་ཁྱེད་ནི་ན། སེར་པོ་རྣམ་ཤེས། है बोला है ना? हाँ, दारू है बोला, लिक्विड। हाँ, लिक्विड है बोला। दारू है तो फिर दुनिया आ जाएगा। हाँ। धीरे धीरे। हाँ, आ जाएगा आराम से। हाँ। आप कहाँ, पप्पू? हाँ। कहाँ से हो? मैं नीचे बेलकोपे। बेलकोपे। हाँ, बेलकोपे है, बेलकोपे। हाँ। बेलकोपे। ओके। དེ་རེད་ད་འོ་ན། རྣམ་ཤེས་དེ་སེར་པོ་ཨ་ཕ་ཨ་མ། ཊི་བེ་ཊན་རའི་ཌར་མཉམ་པོ་ཡོད་ད་ད་དེ། སྐད་གྲགས་ཆེན་པོ་ད་རའི་ཌར། རའི་ཌར་སྐད་གྲགས་ཆེན་པོ་རེད། ད་ད་རེས་མེ་སོར་སླེབས་དུས་ཨ་ར་མི་ཁྱེད་ཚོ། ཡུ་ཊུབ་པར། བི་ལོག་གར་ལབ་ནས་སོ་ཤལ་མི་ཌི་ཡ་ལབ་ནས་རེད་ད་སྐད་གྲགས་ཆེན་པོ་རེད་ད་ཁོ་ན། ཡ་ཡ་ཨོ་ཁེ་བའི། ཡ་ཐེང་ཀྱུ་ཐེང་ཀྱུ་རྒན་ལགས། ཡ་ད་དེ་བའིག་ཨོ་ལེ་ཀར། ད་ང་ཚོ་དེ་སླེབས་འགྲོ་འདུག་ཨོ་ཡ་ད་སྒོ་ཕྱེ་འགྲོ་འདུག་ཨོ་ཁེ། ཨ་རོ། ཡ་ཡ། བང་དེ་འདྲའི་འགྲིག་གི་རེད། ཚང་མ་དེ་འདྲའི་འགྲིག་གི་རེད། ང་ཚོའི་བང་དེ་མེ་ཊ་པོལ་སར་ཀལ་ཚང་ལེར། ཨོ་ཁེ། भाई, सामान थोड़ा मिला भाई। बस, अभी इधर में बनना है भाई, अभी इधर में पहुंच गया। ओके, अब यहाँ तक मैं रख दूंगा ब्लॉग। आर्मी कैंटीन, हम लोग एनसीसी, मेटापोल सर्कल, वहाँ मिलता है, मिलते हैं अभी। तो आज मैं canteen, army canteen का सामने, रोड का सामने ऑटो स्टैंड में मिला है मेरा दोस्त, बिग फैन। हमारे ये बहुत पुराने दोस्त हैं। हाँ। इनको पूरा सब्सक्राइब करो, लाइक करो, शेयर करो। ये बहुत अच्छे आदमी के साथ साथ बहुत अच्छे राइडर भी हैं। पूरा all India tour करते हैं, इनको हेल्प कीजिए। All India tour चार बार। हाँ। Solo Riders. हाँ। ओके, स्टिकर पूरा वाइट हो गया। नहीं तो बोला, नहीं आ रहा है। हाँ, वही है, धूप से वजह से पूरा ऐसा होता है। वही हो गया, अच्छा, अच्छा। पूरा वाइट हो गया। हाँ, यार। Okay, okay, sir ji. Thank you, thank you. Okay, thank you, thank you. मिलते हैं बाद में। हाँ, ओके, आइए, आइए, bye. Okay, okay. Thank you. आइए। ओके, ओके। मिलता है। पूरा एक साथ ले लेना था बाबू जी। हाँ? पूरा आइटम एक साथ ले लेना था। अच्छा, हाँ, वही तो है। मैं बाद में लेकर आएगा, हाँ? वो मैनेजर से बात करके ले ले। हाँ, ठीक है, ठीक है। Okay, okay, thank you. Thank you, thank you.